ཡ་ད་དེ་ང་ཚོ་གུར་ནང་ལ་ཅིག་འཛུལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་དེ་ད་ག་རེ་ཁྱེར་སླེབས་ཏེ། ལུག་གྲོ་ཞིག་ཁྱེར་སླེབས། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ང་ཚོ་ད་ལྟ་ཨ་མ་མ་མ་ལ་དྭགས་ནས་མར་སླེབས། མཚོ་མཁར་ལབ་ས་ཆ་དེ་སླེབས་ཡོད། ཨ་ནི་དེ་ལ་རྒྱབ་ལོགས་ལ་ད་དེ་ལ་འབྲོག་པ་ག་ཚོད་ཡོད་ས། ཁྱིམ་ཚང་མི་ཚང་10་15་ཅིག་ཡོད་རེད་ལ་ས། མི་ཚང་10་15་ཅིག་ཡོད་རེད། ཁ་སང་ཉི་མ་ང་ཚོ་ཡར་ལ་དྭགས་ལ་ཡར་འགྲོ་དུས་སྐབས་སུ་ལ་ཨ་ནི་ང་ཚོ་དེ་ལ་མོ་ཊ་ཏོག་ཙམ་ང་བཀག་རེད། དེ་དུས་སྐབས་སུ་ལ་ནི་དེ་ལ་ཁ་ས་མི་ཚང་10་15་བྱས། དེ་ལ་ཚོགས་ཁང་བྱས་འདི་བྱས་ནས་ནི་ང་ཚོ་མི་ཐུག་བྱེད་དུས་སྐབས་སུ་ལ་ཨ་ནི་མ་ཤོར་དེ་ལ་ང་ཚོ་ལྟད་མོ་སྟོན་ཡས་ཀྱི་སྐད་ཆ་འདྲ་བོ་ཅིག་བྱུང་རེད་རོ། ད་དམིགས་བསལ་ཊི་ཀེ་ཊི་དང་ཨེ་འདྲ་ག་དགོས་ཅིག་མེད་པ་བྱས་རོ། ང་ཚོ་མཚན་གཅིག་དེ་ལ་བསྡད་རེད། དེ་ལ་བསྡད། ཨ་ནི་དེ་ལ་ང་ཚོས་ཀྱི་ད་ཁོ་ཚོ་མི་ཚང་10་15་ཅིག་ལ་ནི་ང་ཚོས་ཀྱི་ད་གཞས་ཁོ་ཚོ་བོད་གཞས་ལ་དཔེ་དགའ་བོ་བྱེད་ཀྱི་འདུག་ཁོ་རང་ཚོ་ཡོད་ར། ང་ཚོ་གཞས་བཏང་མཁན་ནང་ལ་ད་མང་ཆེ་ཁོ་ཚོས་ངོ་ཤེས་ཀྱི་འདུག་ར། ཨ་ནི་སྤྱིར་བཏང་ད་ལུང་ཁུག་འདྲ་བོ་རེད་འདུག་ར། དེ་ནས་ཡང་ར། ཡིན་ནའི་དྲ་རྒྱ་མེད་སྐྱོ་བྱས་ཨེ་འདྲ་བྱས་ནས་ཡོད། ཡིན་ནའི་ཡང་ར་ནི་ཧང་སང་ཡ་ཅིག་ལ་ར། ཨ་ནི་ཚང་མ་ངོ་ཤེས་ཀྱི་འདུག་ཨ་ཅོ་ཨོ་རྒྱན་ངོ་ཤེས་ཀྱི་འདུག་ང་ངོ་ཤེས་ཀྱི་འདུག་ད་མགོན་པོ་ལགས་ད་མང་ཆེ་ཚང་མ་ངོ་ཤེས་ཀྱི་འདུག་ར། ཨ་ནི་འོ་འདི་གས་ནི་ཁོ་ཚོ་ད་ཐུག་ར་དཔེ་དགའ་བོ་བྱུང་སོང་། ལམ་སང་ཁོ་ར་ནི་ང་ཚོ་ཁ་པར་བརྒྱུད་ནས་འབྲེལ་བ་བྱས་བྱས་ནི་མར་ཤོག་ཡོང་དུས་སྐབས་སུ་ལ་ནི་ང་ཚོ་ད་ཡིན་ད་ཡིན་ར། ང་རང་ཚོ་ད་གཞས་བཏང་མཁན་རེད། ཨ་ནི་ཁོ་ཚོ་ཡིན་ནའི་ད་སྙིང་རྗེ། ནམ་རྒྱུན་ཡིན་ན་སྡེ་བ་ལ་བཞུགས་བཞུགས་གཞས་བཏང་མཁན་ཡིན་ཏེ། སྡེ་བ་ལ་ད་གཞས་བཏང་གི་ཡོད་ས་མ་རེད། ཕལ་ཆེར་བྱུང་ཡོད་ས་མ་རེད་ཡ། ད་ང་ཚོ་དང་པོ་རོ་ཆགས་ཀྱི་ཡོད་ས་རེད། དེ་ང་ཚོ་ཡིན་ན་དཔེ་དགའ་བོ་བྱུང་སོང་། དགོང་དག་ཅིག་བསྡད་དེ་བྱས། མཉམ་དུ་ལ་ད་ངས་ད་ལྟ་ཚོགས་ཁང་སྟོན་འོང་ར། ཚོགས་ཁང་ཆུང་ཆུང་ཞིག་འདུག་ཨ་ནི་མི་ཚང་15་ནང་ད་མི་ཁ་ཤས་ཡོད་ལ་ས། འོ་དེ་ཚོ་ལ་གཞས་སྟོན་གྱི་ང་ཚོ་ཐག་རོ་ཤོད་རེད། ཨ་ནི་ད་ཁོང་ཚོ་གི་བསྡད་ས་དེ་དེ། དེ་ནས་གུར་ནང་ལ་ད་དེ་གུར་ནང་ད་ང་དེ་ནས་མར་ཕྱིན་ལྟ་ག་འགྲོ་ཡ་ཡིན། གུར་ནང་ལ་ཁོང་ཚོ་ག་འདྲས་ག་འདྲས་བསྡད་འདུག་ར། སྔོན་ལ་ངེད་ཀྱི་འགྲེལ་བཤད་འོ་དེ་རོབ་ཙམ་ཞིག་རྒྱག་ཡིན་པ། ད་ང་ཚོ་ད་ལྟ་ཞོགས་པ་ཆུ་ཚོད་12་ནས་11་ཡོལ་ནས་ཡར་ལ་དྭགས་ནས་མར་ཐོན་ཡོང་བ། ད་ལྟ་དེ་སླེབས། དེ་སླེབས་ད་ལྟ་བརྙན་ཐུང་ལེན་རག་མ་སོང་། གང་ཡིན་ཟེར་ན་ལ་དྭགས་ལས་དེ་ལ་གྲང་ང་འདུག་ར། ལ་དྭགས་ལས་དེ་ས་ཆ་དེ་ལ་གྲང་ང་འདུག་ར། རླུང་བུ་དཔེ་རྒྱག་མགོ་ན་གི་འདུག་ཡ། དེ་རླུང་བུ་དེ་འོ་དེ་ཞྭ་མོ་གྱོན་ཅིག་གཏུབ་ན་མ་ཞིག་ལ་དྭགས་ས་ཆ་ལས་དེ་གྲང་ང་འདུག་ཨ་ནི་ནང་ལས་ལམ་སང་འོ་ར་ཁ་ས་ཇ་བོད་ཇ་མངར་མོ་དེ་ཚོ་བཀྱགས་སོང་ར་ཡ། ཨ་ནི་རྩམ་པ་དེ་ག་ལེགས་འདུག་རྩམ་ཐུག་ཇ་ཐུག་རྩམ་ཐུག་ཅིག་ལབ་ཀྱི་འདུག་ར། འོ་འདི་ལ་ཨ་ནི་ཕྱུར་ར་དང་མར་དང་ཨ་ནི་ཚང་མ་ཡོད་ཀྱོག་ཞིམ་བྱས་བྲོ་བ་ཆེ་བྲལ་འདུག་ཡ། ང་ཚོ་ཚང་མ་འོ་འདི་ཟ་ཡིན་པ། ཇ་དང་འདི་ལ་ཐོག་ནས་ར་བརྙན་ཐུང་ལེན་རག་མ་སོང་ཡ། ཨ་ནི་འོ་འདི་ད་ད་ལྟ་ཤི་ནི་མ་ཕྱི་ལོགས་ཅིག་ཐོན་ཡིན། ད་གི་སླེབས་ཚར་ནས་འདི་དེ་ལ་ཏོག་ཙམ་ཅིག་དབུགས་འདི་ཞིག་འདུག་ག་ལ་བར་ད་དབུགས་ལེན་མ་ལེན་ལ་ཏོག་ཙམ་ཅིག་དཀའ་ལས་འགྲོ་ཞིག་འདུག་ར་ཡ། ཨ་ནི་འོ་འདི་གཅིག་ནི་རླུང་བུ་དཔེ་ཤུགས་ཆེན་པོ་རྒྱག་གི་འདུག་ཨ་ནི་ཉེས་ཆད་གཏུབ་ནས་ཏོག་ཙམ་ངལ་གསོ་རྒྱག་བསྡད་ཡིན་པ། ད་སྐད་ཆ་མང་པོ་བཤད་སོང་དགོངས་འགལ་མེད་ཞུ། ཨ་ནི་ད་ང་ཚོ་ད་ཅིག་ངེད་ཀྱིས་ང་ཚོ་གཞས་བཏང་ས་ས་ཆ་དེ་ཅིག་སྟོན་འོང་ར། ཨ་ནི་བསྟན་བྱུང་ཡང་དེ། ང་ཚོ་ཨ་ཅོ་ཨོ་རྒྱན་ལགས། ང་ཚོ་མོ་ཊ་གཅིག་ད་ལྟ་སླེབས་རྒྱུ་རེད། ཁོང་ཚོ་མ་ནས་སླེབས་བཞིན་པ་རེད། ང་ཚོ་སྔོན་ལ་སླེབས་སོང་། ད་ང་ཚོ་ནི་བྱང་ཐང་ལ་འདུག་པ་ཨ་ཅག་ཁྱེད་ཚོ་ཚོ་དེ་སིང་གར་དེ་ཚོ་ཕེབས་པ་དེ་ང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན་པ། དཔེ་མི་སྲིད་ང་ཚོ་དགའ་ཚོར་ཆེན་པོ་སྐྱེས་སོང་། ད་ཡང་ང་ཚོ་དེ་4་15་ཤར་དེ་ང་ཚོ་དེ་དར་ལྕོག་བཟོ་མཆོད་རྟེན་དེ་ཚོ་ང་ཚོ་དེ་དབུ་དཀར་བཟོ་དེ་དུས་སྐབས་སུ་ཆུང་ཆུང་ཞིག་ཐུག་སོང་། ང་ཚོ་དེ་འདྲས་ཞིག་བྱས་ནས་ང་ཚོ་གླེ་ལ་འགྲོ་ཡ་ཡིན། ལྟད་མོ་སྟོན་ཡ་ཡིན། ད་ང་ཚོ་གཅིག་བྱས་ན་བྱང་ཐང་ཁྱེད་ཚོ་དེ་ལོག་ཡ་ལ་ང་ཚོ་མ་ན་ལི་ལོག་འགྲོ་ཡ་ལ་ང་ཚོ་ལ་ཞབས་བྲོ་གཞས་ཞབས་བྲོ་སྟོན་དགོས་ཟེར། ད་ང་རང་དཔེ་མི་སྲིད་དགའ་ཚོར་སྐྱེས་སོང་། ང་རང་ཚོ་ལ་ཨིན་དེ་ལྟད་མོ་སྟོན་མཁན་དང་དེ་འདྲས་དཀའ་ལས་ཁག་པོ་འདུག་བ། ད་ང་ཚོ་དེ་བྱང་ཐང་ནང་དེ་ཞབས་བྲོ་ནེར་ཅིག་ཟླ་བ་གཅིག་དང་ཕྱེད་ཀ་ཙམ་ནེར་དགོས་ཡོད་མ་རེད། འདིའི་ནང་ལ་ལྟད་མོ་གཅིག་བཏང་ཡ་ཞིག་མ་ནི་ལྟད་མོ་མཐོང་ཡ་གང་ཡོད་མ་རེད། ད་ང་རང་སེམས་ནང་དཔེ་མི་སྲིད་ཀྱི་དགའ་ཚོར་ཆེན་པོ་བྱུང་སོང་། ཡིན་ན་ཨ་ཅག་ཁྱེད་རང་ཚོ་ད་དཀའ་ངལ་ཡོད་རེད། བྱང་ཐང་ཁུག་ཀྱོག་ཅིག་ལ་གནམ་གཤིས་ཀྱི་དཀའ་ངལ་ཡོད་རེད། བདེན་པ་དེ་ཧར་གྱི་དཀའ་ངལ་ཡོད་རེད། དཀའ་ངལ་ཡོད་རེད་ལོ། ཡིན་ན་ཡང་ང་རང་གི་ཚོ་བ་མི་མང་གི་ཚབ་ཞུ་བྱས་ནས་བཀའ་དྲིན་ཆེ་ཞུ་ཡ་དེ། ལགས་སོ། ཨོ་ཐུགས་རྗེ་གནང་། ད་ད་རིང་དགོང་དག་ང་ཚོ་ཡིན་ད་དེ་ཚོགས་ཁང་དེ་ལ། ལགས་སོ་ཐུགས་རྗེ་གནང་། ད་ང་ཚོ་ཐེངས་མ་དང་པོ་བྱས་ཡོད་ས་རེད་དེ་ལ་གཞས་བཏང་ངེས་ར། ད་ང་རང་ཚོ་གོང་ས་མཆོག་གི་འཁྲུངས་སྐར་སྐབས་ལ་ང་ཚོ་གང་འདྲ་གི་གི་རང་སོ་སོ་གི་རྩ་བའི་བླ་མ་བོད་ཀྱི་ནང་ཡོད་ན་མེད་ན་དབུ་ཁྲིད་ཅིག་ཅིག་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཅིག་བྱས་ན་དེ་འདྲའི་སླེབས་རེད་བ། ད་ང་རང་ཚོ་བོད་གོང་ས་མཆོག་གི་འཁྲུངས་སྐར་སྐབས་ལ་པར་ཊི་ཅིག་ཅིག་རེད་མ་རེད། པར་ཊི་གང་ཞེ་དྲག་མཐོང་ཡས་གང་ཡོད་མ་རེད། ཡོད་མ་རེད། སྟབས་ཀྱིས་དེ་གི་མ་རེད། ང་རང་ཚོ་བོད་པ་ནང་ཚོགས་ནང་བསོད་ནམས་མིན་ན་འདྲ། ང་རང་ཚོ་ག་རེ་བཀྲ་ཤིས་ནས་ཡང་དེ་རིང་འདི་འདྲའི་ ཐུག་ཡས་དེ་ཁོ་རང་ང་རང་ཞེ་པོ་ཚོར་སོང་། ཡིན་ན་ཡང་ང་ཚོ་བྱང་ཐང་འབྲོག་པ་ལ་ལྟ་བ་ཡིན་ན་གཅིག་གཅིག་ཁོ་རང་མཐུན་རྐྱེན་ཡོད་མ་རེད། ད་དེ་རིང་མཐུན་རྐྱེན་ཡོད་ས་གི་རྒྱ་གར་གཅིག་ག་ལ་སླེབས་ཡོང་དུས་ག་ལ་ཡང་ང་རང་ཚོ་གི་ཡང་འབྲེལ་ལམ་ཚུལ་ན་མཐུན་འབྲེལ་ཡག་པོ་ཡོད་འགྲོ་བསམ་སོང་། ག་འདྲས་བྱུང་སོང་། ད་ང་ཚོ་ལས་དང་སྐལ་བ་ཡག་པོ་ཡོད་ས་ད་ཡག་པོ་ཐུག་ས། ང་རང་ཚོ་ནི་གུར་ཁྱེར་འགྲོ་ཤག་ད་ཟླ་བ་ད་ན་ཡོད་པ་མེད་རེད། ཨ་ལེ། ལགས་སོ་ཇུ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ལེ་སབ་སི་ཀ་རེབ་རེད། ཨ་ལེ། དེ་ལས་ར་ཧང་སངས་ད། དེ་བ་ལ་ང་ངེད་ཀྱི་ལྟད་མོ་ལྟ་མཁན་ཡོད་ན་མེད་ན་བསམས་ད་ར། དེ་ལ་ལྟད་མོ་ལྟ་མཁན་འདུག་ཨ་ཡ། ད་གི་འགྲེལ་བཤད་རྒྱག་ཡིན་པ་ཁོང་ཚོ་ཨ་མ་དང་ཚང་མ་ལྟ་གི་ཡོད་རེད་ལ། ངེད་ཀྱི་ལྟད་མོ་ཡ། ཨ་ལེ། ཁྱེད་ཚོ་ག་པར་བསྡད་ཡོད་དེ་ནི་མ་བསྡད་ས། ཨ་ལེ་དེ་ནི་མ་ཚང་མ་ཡུ་ཊུབ་ལྟ་གི་རེད། ཨ་ལེ། ཨ་ལེ། ཨ་ལེ་ལགས་སོ། དེ་ལ་ང་ཀུ་ཅུ་མཁན་འདི་ང་ཚོ་དྲ་རྒྱ་མཐུད་ཐུབ་མི་འདུག་ཡ། ད་ངས་ག་འདྲ་ཡིན་ན་བསམ་ས་ཡ། དེ་ལས་ར་ང་ངོ་ཤེས་ཀྱི་ཡོད་ལ་ར་ང་ཧང་སངས་ས། ལ། ཁོང་ཚོ་འདྲ་བྱས་ན་ཁོང་ཚོ་འདྲ་བྱས་ན་ཡོན་ཏན་ཡོད་ཀྱང་དེ་ཡང་རྒྱ་རིགས་འདི་ཚོ་ལ་ཡོན་ཏན་སྦྱངས་བསྡད་ཡོད་རེད་བ། དེ་བྱས་ནས་དེ་ཡང་ཡུ་ཊུབ་མང་པོ་བལྟ་བསྡད་ཡོད་རེད་བ། ང་ཚོ་འདྲ་བྱས་ནས་བྱང་ཐང་ལ་བསྡད་ཀྱི་འདྲ་བྱས་ན་འདི་ན་ཟླ་བ་གཅིག་དང་གཅིག་ལྷག་ཙམ་མ་ན་ང་ཚོ་ལ་འབྲེལ་བ་ཡོད་དགོས་མ་རེད། ཨ་ལེ་ལགས་སོ་ལགས་སོ། དེ་བྱས་ནས་ཡང་འདི་བརྒྱུད་ནས་དེ་ང་ཚོ་ དེ་འདྲ་གི་རེད། ཨ་ལེ་ལགས་སོ་ལགས་སོ། ད་དེ་དཔེ་གྲང་མོ་འདུག་ད་ས་ཆ་ལ་དྭགས་ལ་ས་ཆ་དེ་གྲང་ང་འདུག་གྲང་མོ་ད་འོ་རེད། ད་ང་ཚོ་ད་ལྟ་དེ་སི་ཛན་ཟེར་ན་ད་དབྱར་ཁ་འགྲོ་ཟེར་བ། དེ་དགུན་ཁ་དེ་ཚོ་ད་དེ་ལ་ད་མི་དེ་འདྲས་ད་དེ་ དེ་ངས་ཡོད་མ་ར། ང་ཚོ་བྱང་ཐང་དེ་ཚོ་ནི་སྔོན་མ་ཤི་ནས་ཆུང་དུས་ནས་ཕ་མ་བྱང་ཐང་བྱས་དེ་བཞག་ར་བ། དེ་བྱས་ནས་གནམ་གཤིས་དང་ད་མི་གཉིས་མཐུན་དེ་གི་འདྲ་ཞིག་ད་དེ་ལ་དཔེ་མི་སྲིད་དཀའ་ལས་ཡོད་རེད། དགུན་ཁ་དེ་ཚོ་ད་ལྟ་ང་ཚོ་དབྱར་ཁ་འགྲོ་གི་རེད། ཨ་ལེ་འདི་གྲང་མོ་ཞེ་པོ་ཅིག་འདུག་ང་ཚོ་ནི་ཞྭ་མོ་གྱོན་གྱོན་ཡོད། དུག་ལོག་མཐུག་པོ་གྱོན་གྱོན་བྱས་ནས། ཡིན་ནའི་ས་ཆ་དཔེ་རླུང་ཁམས་དེ་ཚོ་དཔེ་གཙང་མ་འདུག་ར། དཔེ་སྐྱིད་མདོག་ཁ་པོ་འདུག་དེ་བྱས་ནས་ཡ། ད་དེ་བསྡད་ས་ཚང་མ་ག་བ་ག་སར་འདུག་ཨོ་ད་ང་ཚོ་ད་ལྟ་གུར་ནང་ལ་ད་བསྡད་སྟངས་ཅིག་ཡོད་ར། ག་འདྲས་ཡོད་མེད། སྔོན་མ་ང་ཚོ་ད་འགྲེམས་སྟོན་ཁང་ནང་ལ་དཔེ་མང་པོ་མཐོང་སོང་ཡོད། གུར་ཕུབ་བྱས་ནང་ལོགས་ལ་ཨེ་འདྲས་བསྡད་ཀྱི་ཡོད་རེད་ལ། མིའུ་ཛི་ཡམ་ཨེ་འདྲས་ཡོད། དེ་འདྲས་ནང་ལ་མང་པོ་མཐོང་སོང་། ཡིན་ནའི་དངོས་སུ་ང་ད་གུར་ནང་ལ་ག་འདྲས་བསྡད་ཀྱི་ཡོད་མེད། འཚོ་བ་ག་འདྲས་སྐྱེལ་གྱི་ཡོད་མེད། ད་དེ་འདྲས་ཅིག་ང་ཚོས་ཀྱི་འཚོ་བ་དེ་ལེན་ཐུབ་ཡོད་མ་ར། དངོས་གནས་ཀྱི་ར། ཨ་ནི་ད་ལན་འདི་ལ་ད་གུར་ནང་ལ་ག་འདྲས་བསྡད་ཀྱི་འདུག་ཅིག་ལྟ་ག་འགྲོ་ཡ་ཡིན། ག་ལ་ཡི་རེད་འདི་ལ། ཧེ་ར། ཨ་ལེ་ར་དང་ལུག་ལེན་ན་ཨ་ནི་དེ་ད་ཡི་རེད། ཨ་ནི་ད་ད་སླེབས་རྒྱུ་རོ། ཨ་ལེ། ད་དེ་ནི་ར་ལུག་ཚང་མ་ཡ་མ། ཅི་ནི་ལི་ར། འདི་ན་ད་ཡིན་ས་རེད། ལྷས་ར་རེད་ས་དེ་ལྷས་ར། དེ་ཚོ་དེ་ལྕི་བ་དེ་ཚོ་ག་རེ། འགྲིག་པ། འགྲིག་པ་ལ་ན། ཨ་ལེ་དེ་ཚོ་ར་དང་དེ་ཚོའི་རིལ་མ་རེད། ཨ་ནི་ཨེ་འདྲ་ལེབ་ལེབ་ཆེན་པོ་འདི་ཤ་ཞིག་དོ། འགྲིག་པ་ལེགས་རེད་དེ་ལ། ཨ་ལེ་རྒྱུར་མོ་ཞིག་མ་རེད། ར་རིལ་མ་ཚོ་ཆུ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 ་ཡོད་ཡ། ཨ་ལེ། ད་དེ་དེ་ས་རེད། མེ་དང་ཕན་ཐོགས་ར། ཨ་ལེ། ང་ནི་ཡ་བ་ཕྱུགས་ཆེ་བ་ནི་དོ་ཆེན་པོ་རུ་དོ། འདི་ར་ལུག་རིལ་མ་ཆེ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 ་ཡོད་ཡ། ཨ་ལེ་འོ་དེ་གའི་འདྲ་ཆགས་ཡོད་ར་བསགས་བསགས་བསགས་ནས། མེད་པ་རེད་ར། ཨོ་ཆར་པ་བབས་རོགས་བྱེད་འདུག་ད་ད། གནམ་གཤིས། དེ་ཆ་ཞྭ་མོ་གྱོན་མགྱོགས་གྲང་མོ་འདུག་སྐྱིད་པ་ལ། རླུང་བུ་འདི་གི་འདུག་ད་དེ་ག་ལེ་རེད། འབྲོག་ཁྱི། འབྲོག་ཁྱི་ལེ་རེད་ས། དེ། ཨོ་ད་ཁོ་དེ་དཀྲུག་ནི་དེ་འདུག་ད། ད་ཁོ་ཡོད་ར་ལུག་སྒུག་ནི་དེ་ཤ་ད་ལེ་འགྲོ་ཡོད་ར། ཁོ་རོགས་པ་ཡག་པོ་བྱེད་ཀྱི་ཡོད་ད་ད། སྒོ་སྲུང་ཡས་ད་ར་ལུག་དེ་ཚོ་ཚང་མ་ཕར་ཚུར་དེད་ལ། དེ་ཆེ་ཡ། ར་ག་འདྲ་སྐྱེ་གས། ཨ་ལེ། བཀྲ་ཤིས་བདེ་ལེགས། ནང་ལ་ཕེབས་ས། ཨ་ཧ། ཨ་མ་དེ། དེ་ད་ཁུ་ཤི་ཏོ། ད་མ། ཨོ་དེ། ལྕགས་ཐབ་བཏང་དོ། ཧ་མ་དེ། ཨ་ཙོ། ཨ་ཙོ་འཇིགས་དྲག་ཨ་ཧ། ད་དང་ལོ་ཁྱིམ་ད་ཁོ་དེ། ད་དེ་ལ་མི་ག་ཚོད་བསྡད་དགོས་རེད་འདི་ནང་ལ། མི་གསུམ་ལྔ་ཟེར་རེད། ཨ་ལེ། ཨ་ལེ་ལེ། ཨ་ལེ་ལེ། ཨ་ཙོ། ཨ་སྐད་དེ་སྙན་པོ་ཞིག་འདུག་དེ་དང་ཁྱོད་རང་གཉིས། ང་དེ་དང་། ཨ་འདི་རེད་བོད་ཇ། ན་ད་འབྲོག་པའི་གི། འབྲོག་པའི་གི་འཚོ་བ་སྐྱེལ་སྟངས་བྱེད་ར། གུར་ནང་ལ་ལྕགས་ཐབ་བཏང་ར། འདི་ལ་ཁ་ལག་ཚང་མ་འདི་སྒང་ལ་བཟོས། འདི་ཕ་གི། ཨ་ནི་འདི་མཆོད་བཤམས་ད་གུར་ཚང་མ་ནང་ལ་ཕལ་ཆེར་དེ་འདྲ་འདུག་ད། ཨོ། ཁོ་ད་ཚང་མ་འདུག་ད། བསྟན་ཆེ། ཨ་མ་ཚོང་ཚོགས་ཤག་སྟེ། ཇམ་པ། ལྕགས་ཐབ་རེད། གྲང་མོ་འདུག་གི་བྱང་ཐང་། ན། བྱང་ཐང་གྲང་མོ་འཇོག་འདུག་གི། མི་སྙིང་རྗེ་བོ་རེད། ད་ནི་ཨ་སི་དགུན་ཁ་ཤི་ན་ཚང་འདི་འདྲ་ན། ཨ་ལས་འོང་འདུག་འདུག་ག་ཏོ། ད་ཁོ་དེ། ལྕགས་ཐབ་བཏང་ར་དྲོད་ལས་ར་ཨ་ཚུ་ལ། ག་ཏོ། ག་ཏོ། ཨ་ཚུ་དེ། ཨ་ལེ། ཨ་ལེ། ཁོ་ལ་ཡར་ག་རྒྱ་ཟེར་ར། གོལ་གེར་ཡར་ག་དེ་དཔེ་ཁོ་དེ་ཀྱི་མ་དེ་རྒྱ་ཤི་ཤོ། ཁོ་གུ་གུ་ཅིན་དེ་དེ་ཤི། ཁོ་དེ་གུར་ན་ཐེངས་མ་དང་པོ་ལེན་ལན་རེད། ཨ་ལེ། རྟེན་འབྲེལ་ཡིན་ཟེར་རེད། ཨ་ལེ་རྟེན་འབྲེལ་བྱེད་དུ། རྟེན་བྱེད་ཡོད་ན་ཡར་ག་རྒྱ་རེད་ཟེར། མར་གྱི་ཡར་ག་རྒྱ་ཟེར་ཨ་མ་བུ་ཆུང་ལ། ཨ་ཕ་འགྲམ་དེ་འགྲོ་གས། ད་ང་ཚོ་ལ་དེ་འདྲ་ཇ་བོད་ཇ་རྒྱག་ཡིན་ལ་ས། ཁོ་དེ་ནང་ལ་ཇ་བོད་ཇ་བླུགས་ནས་བྱས། ངོ་ཚ་ཡི་གི་ཏུ་ཁོ་ཅུ། མར་ག་རེ་མར་རེད། ར་མར་རེད། རེད། ཨ་ལེ། པགས་སུ་ཨ། པགས་མེད། པགས་ཆོད་ཨ་ཚོ། པགས་ཟས་མེད། ཟས་མ་དུ། ད་གི་ད་གི་ལས་ནི་ཟ་ཡི། མ་པགས་ཟ། དཔེ་བྲོ་བ་ཆེན་པོ་འདུག་དེ་ཡ་ཆི། འོ་ད་ག་འདི་ས་མ་ཆུ་པོ་དེ་ཅེས་ཆུ་ལ་ཀོ་ཆོ་ནི་མེད་ཤུ། འདི་ཤིང་འདི་ཚོ་ག་ནས་ཁྱེར་ཡོང་དགོས་རེད། གང་ནས་རི་ལ་འགྲོ་དགོས་རེད། ད་མཐོང་ཡ་མི་འདུག་དེ། ག་ནས་དེ་ས་བཞག་ར། མཐོང་ཡ་མི་འདུག་རི་ནས་ཡར་འགྲོ་ཨ་འདི་ས་ནས་བཞག་བཞག་ར། མཐོང་ཡ་ཁོ་ར་མི་འདུག་ས་སྟོང་པ་སྟོང་རྐྱང་འདུག་ཡ། ར་བ་ཞིག་དང་ལུག་པ་ཞིག་དེ། ར་དང་ལུག་གི་རི་མ། རི་མ་ནི་འགྲིག་པ། འགྲིག་པ། ད་ང་ཚོ་འདི་ལ་ར་དམར་གྱི་ཇ་ཕུལ་བྱ་ཆ་ས། ང་ཚོ་འདི་གཡག་ཤ་རེད་ལ་ཟེར། ད་ང་གཡག་ཤ་ཐེངས་མ་དང་པོ་ཡིན་ད། གཡག་ཤ་སྐམ་པོ། འདི། གཡག་ཤ་ངའི་པཱ་ལགས་ཡོད་ག་གི་ད་འཇེ། གཡག་ཤ་སྐམ་པོ། ཨ་མ་སོབ་སོབ་རེད་ཤག་ལག་པ་སྤྲོད། ཡ་ཁྱོད་རང་རྒྱ་ཡ་ཁྱོད་རང་རྒྱ། ཡ་ཡ་ལག་པ་སིམ་ལག་པ་སིམ་མ། ཡག་པོ་སིམ། ཨ་ཅག་ཨ་ཅག་ལན་པས། ཟ་མ་མྱོང་ར། སུ་རེད་སུ་རེད། ལག་པ་ལག་པ། ལག་པ། ཨ་ཙི་ད་དེ་དེ་ཤི་ཤི། ཨོ་དེ་ཡག་པོ་ཤག་ཨོ་ལག་པ་ཕར་ཤི། མཛུ་གུ་ད་ད་མཛུ་གུ་ལག་པ་ནི་སིམ། Oh, thank you. ར་གི་ཕྱུ་ར་རེད། ཨ་ནི་ར་ཡི་ཕྱུ་ར་རེད་ས། ཨ་ཙི་ད་དེ། ཨོ་འདི་ར་ཕྱུ་ར། ད་བསྟན་ཆོས་ཡང་རྒྱག་སྐོར་ད་འདི་ཨ་མ་རྒྱག་ད། ཨ་མ་རྒྱག་ད། ཨ་མ་རྒྱག་ད། ཡ་རྒྱག་ཁྱོད་རང་འདི་ཡ་རྒྱག་ད་ཨ་མ་ལ། ཨ་རེ། ཡ་རྒྱག་ད་ཨ་མ་རྒྱག་ཨོ་འདི། ད་ཨ་མ་དེ་ད་ཕྱུ་ར་ཟ་གི་ཡོད་རྒྱག་ར་ཡ་རྒྱག་ད་རྒྱག་ད། ཨ་ནི་ད་ཁོ་རང་ཕྱུ་ར་ལེན་ར་ཤི། ཨ་ཡ། ཞིམ་པོ་དེ། ཞིམ་པོ་དེ། ཨ་མ་གི་གཡུག་སྟངས་ལ་གོ། ཨ་མ་ཞིམ་པ་ལ། ཨ་མ་བྲོ་བ་ཆེན་པོ་ཆེ། ད་རེད་རེད། ཨོ། ཁོ་ལས་སླ་བོ་བྱུང་སོང་། ད་ཁོ་ག་འདྲ་ཉལ་དེ་ད། ཨ་ཁུ་གྲོགས་པོ་སྤུ་གུ་དེ་ག་ཅིག་གོ་རེད་དེ་ལ། བསྟན་ཆོས་ཡང་དེ་དེ་གས་ཁུར་ན་དེ་གས་ཨ་མ། ཨ་དེ་ད་ག་རེ་ཁྱེར་ལེས་དེ། ལུག་གྲོ་ཞིག་ཁྱེར་ལེས། ཨ་མ་བསྟན་ཆོས་ཡང་། ཨ་ཙི་ཁོ་ཁྱེར། བསྟན་ཆོས་ཡང་འདི་ལུག་གྲོ་མིང་ག་རེ། ཁོ་ལ་མིང་ཡོད་རེད། མིང་ཡོད་མ་རེད། ཨོ་དེ་མཇིང་པ་ནི་མ་ཁྱེར་ཨ་མ་སྙིང་རྗེ། དེ་དེ། ཕ་ག་ལ། བྱམས་པོ་བྱེད་ཨ་མ། བྱམས་པོ། བྱམས་པོ། ཨ་ཙི། མཇིང་པ་ནི་མ་རེད་ཨ་མ། བྱམས་པོ་བྱེད། པོ་བྱེད་ད། བསྟན་ཆོས་པོ་བྱེད་ད་ལ། ཨ་ཨ་ས། ཨ་ཙི་བྱམས་པོ། བྱམས་པོ་བྱེད་བསྟན་ཆོས་པོ་བྱེད་ད་ལ། བེ་བི་པོ་བྱེད་ད་ལ། མེག་སི་པོ་བྱེད་ད་ལ། ཨ་ཙི། ད་ཁོ་ཧང་སང་ཤི། མེ་རེད་མེ། མེ་ལ་ད། ག་འདྲ་གི་འདུག་སྐད་ག་འདྲ་གི་འདུག་བསྟན་ཆོས། མེ་ལ་ད། དོ་དེ། ཉན་ལོ། དོ་ཟེར་མ་རེད། དོ་བ་ཟེར་དེ། ཡ་ཡིན་ད་ཅི། དོ་ཟེར་མ་རེད་ཨ་མ། བྱམས་པོ་བྱེད་བྱམས་པོ། ཨ་ཅུ། ཁོ་རང་འདྲ་བོ་ཞིག་ཏུ་ཅིན་ཅི། ཨོ་ཨོ་ས། ཤ་ཡ་ཤ། ཤ་ཡ་ས། ཇ་ཡ་ལ་རེད་ཧ་ན། ཇ་གཏོང་ས་ལེ་ཇ་ཡ་ས་ཇ་ཇ། ཇ་དྲན་པས། ཇ་ཡ་ཡིན་ན་ཅི། ཇ་གཏོང་ནི་ཁོ་ར་ལ་ཇ་སྤྲད་ཤག་ར་ར་ཕྲུག་རེད་ལུག་ཕྲུག་རེད་ཟེར་རེད་ལུག་ཕྲུག་ར་རེད་ཨ་ལེ། ང་ནི་ལུག་ཕྲུག་རེད་སོང་། ཇ་དགོས་ས། ཇ་དགོས་ལེ། ཇ་མེད་ལ། སྤེན་པ་ལག་པ་ཕ་གི་ད། ཨ་མ་ཚ་འགྲོ་གི་ལ་ཨ་མ་ཚ་ལ། ཁ་ཏོ། ཁ་ཏོ། གཙང་མ་བཟོ། མཛུ་གུ་ཏོ། བྱམས་པོ་བྱེད་ད། འདི་ར་གི་སྤུ་རེད། ར་གི་སྤུ། ཨོ་ར་གི་སྤུ། ར་གི་པགས་པ། སྤུ་རོ་གང་ར་གི་སྤུ། ར་སྐད་ག་འདྲ་སྐད་རེད། བསྟན་ཆོས་ར་སྐད་ག་འདྲ་སྐད་རེད། ར་སྤུ། མང་པོ་འདུག་ར། ད་ཁོ་དགའ་ནས་སྙིང་རྗེ། ག་ཡོད་ན་འདི། ཁོ་རང་ལ་ཆུ་ཡོད་ལ་གོ་ར་ནམ་རྒྱུན། ར་དེ་ལ་ཆུ་ཡོད་ལ། ཨ་ཡ་དེ་ནི། སྤུ། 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 ཉམ་ཉམ་ཟ་ཡིན་པས་ལབ། ར་ཉམ་ཉམ་ཟ། ཉམ་ཉམ་ཟ་དེ། ཁོ་དེ་སྤུ་དེ་ལ། བསྟན་ཆོས། ར་ཉམ་ཉམ་ཟ་ཡིན་པས་ལབ། འཇག་གོ་ལེ། འཇག་གོ། དེ་ཆ་དེ་མིང་ག་རེ་མིང་། མིང་། མིང་ཡོད་རེད། མེག་སི་རེད། ལུ་སི་རེད། གཡང་དཀར་རེད། སུ་རེད། ཨ་ཡོ་དེ་འདི་སྤུ་ཞིག་ཡ་འདི་སྤུ་རེད། སྤུ། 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 ར་སྤུ། འདི་ག་རེ་རེད། འདི། འདི། འདི་ག་རེ། འོ་དེ་འོ་དེ། གུ་དུ་གུ་དུ་རེད་ལ། སྙིང་རྗེ་རེད། མེ་འདུག་ས། བྱམས་པོ་བྱེད། པགས་ས་ཨ་ཅག་ཁོ་ཆ་ལུག་ད། ང་ཆ་འདི་ས། འདི་མ་བྱ་ཡ། ང་འདི་ས། སུ་ཤ་སུ་ཤ། ང་ཏོ། སུ་ཤ་སུ་ཤ། ང་ཆ། ཆ་ཆ་ཏུང་མ་རེད་གོ། མེ་ཡང་དུ་ཉ་ཉ་ཞིག་བསྟན་ཤག་ཉ་ཉ། ཆ་ལུག་ལ་ཁོ་ལ་མེ་ལ། བསྟན་ཆོས་ཉ་ཉ་ཞིག་ད་ནི་ར་ཉ་ཉ་ཞིག་ཉ། ཁྱེད་རང་ཉ་ཉ་ཅི། ད་དེ་ཆུ་ར་ཁྱི་རྒྱུ་ལ་ཆུ་ར། ད་ཆུ་ར་བ་གུ་ནང་ལ་ད། དེ་དེ་བཏང་འདུག་ད་ཁོ་ཡི། ཨོ་ཡ་ཐུགས་རྗེ་ཆེ་ཨ་ཅེ། ཐུགས་རྗེ་ཆེ། ད་དགོང་དག་མཇལ་ཡོ་གཞས་བཏང་ས་ལ། ད་ཁོ་མེ་གོ་མེ་གོ་ལེ། ཨ་མ། ཧ་ཤུ། དེ། ཡ་རྔ་མ་རེད་ཟེར་དེ། ཡ་ཐུགས་རྗེ་ཆེ་ཨ་ཅག་ཨ་ཡ། ཚེ་རིང་། ད་འགྲོ་མ། ད་མེད་མི་འདུག་ང་གཉིས་ཅི་རང་རེད། རེད། ཨ་ནི་སློབ་སྦྱོང་ག་པར་བྱེད་ཡ་འགྲོ་གི་ཡོད། ས་ར་མཐོ་སློབ། ས་ར་མཐོ་སློབ་ལ་རེད། ཨ་ནི་ཕ་མ་དེ་དེ་གོ་རེད། ཨ་ལེ། དཔེ་སྐྱིད་པོ་བྱུང་། ཨ་ལེ། ག་རེ་ན། ང་རང་དེ་གཞས་ལ་དགའ་བོ་འགྲོ་ཡོད་ད་ར། ཨ་ནི་དེ་ལ་དེ་ཅིག་མཐུན་རྐྱེན་ཁག་པོ་ཡོད་རེད། གཞས་འཁྲབ་ཡ་དང་བཏང་ཡ་འགྲོ་ཡ། ཨ་ད་རིང་ཨེ་འདྲ་འགྲོ་གོ་སྐབས་རག་ར། དཔེ་དགའ་བོ་བྱུང་། ཨ་ལེ། ང་རང་འདྲ་ཞིག་ཟེར་ཙམ་ཟེར་ན། ད་སྐྱིད་པོ་ད་འདུག་ཚང་མ་སྐྱིད་པོ་ཡོད་ཤག་ར་ཨེ་འདྲ་ལབ་ན། ཨ་ནི་དམིགས་བསལ་གྱི་བྱང་ཐང་ས་ཁ་འགྲོ་ན་ང་ཚོ་དེ་འདྲ་འགྲོ། ད་མི་ཕན་ངེས་དེ་དཔེ་དཀའ་ལས་ཁག་པོ་རེད་ཡ། གནམ་གཤིས་མཐོ་བོ་བྱས་ཨ་ནི་གནམ་གཤིས་གྲང་མོ་དེ་འདྲ་ཡོད་ར་དཔེ་དཀའ་ལས་ཁག་པོ་རེད། ཨ་ནི་ཁྱེད་རྣམ་པ་འདུག་སེ་ཕེབས་དུས་ཙམ་པ་དཔེ་སྐྱིད་པོ་འདུག་ཨ་ནི་དགའ་ཚོར་ཆེན་པོ་འདུག་ཞེས། ཨ་ལེ། ཨ་ནི་རྟེན་འབྲེལ་བཟང་སེ་ཞེས། རྟེན་འབྲེལ་བཟང་སེ་ལགས། ཐུགས་རྗེ་ཆེ། མིང་ག་རེ། པད་མ་ལྷ་མཛེས། པད་མ་ལྷ་མཛེས་དང་། པ་སངས་སྒྲོལ་མ། པ་སངས་སྒྲོལ་མ། ཨ་ལེ་ལགས་སོ་ཐུགས་རྗེ་གནང་། ད་ཁྱེད་ཚོ་ཕར་ལོག་འགྲོ་ཡོད་ཀྱི་རེད་ད། རེད། ས་ར་ལ་མཐོ་སློབ་ལོ་རིམ་ག་ཚོད་རེད། ང་ལོ་རིམ་གསུམ་པ་རེད། རེད། ལོ་རིམ་གཉིས་པ་རེད། ལོ་རིམ་གཉིས་པ་རེད། ཨ་ལེ། ཨ་ནི་ཕར་ལོག་ཚུར་ལོག་ཚང་མ་བའི་རོ་འགྲོ་གི་ཡོད། ཕར་ཚུར། ཕར་ད་བའི་རོ་འགྲོ་ར། ཚུར་གནམ་གྲུ་ན། གནམ་གྲུ་ན། གནམ་གྲུ་ལ་འགྲོ་ན་ལ་དྭགས་བར་དུ་འགྲོ་ར། ལ་དྭགས་ནས་ཚུར་མོ་ཊ་ནང་ལ། ཨ་ལེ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 ། ལགས་སོ། ལོ་ཆགས་མ་རེད། ག་དེ། དེ། ཁྱེད་ཚོ་ཡོང་རྒྱུ་ཙམ་ལ། མ་རེད་མ་རེད། ཡང་རོ་དེ་ལོ་ཆགས་ནས་ཡང་ཕར་ལ་ཡོད། ཨ་ནི་ལམ་ཁ་གཉིས་གསུམ་ཡོད་རྒྱུ་ར། རྒྱུ་རུ་དུས་ཚོད་རྒྱུན་རིང་པོ་དཔེ་འགོར་གི་རེད་ཡ། ཡང་དེ་ཨ་ལེ་སྐོར་ར་རྒྱག་ནས་ཡོང་གི་ཅིག་རེད་བ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཁོང་ཚོ་ས་ཆ་ནང་ད་བྱང་ཐང་ལྡུམ་རའི་འབྲོག་པ་ཡོད་ས་དེ་དེ་ཡོད། དེ་ཇོ་རྒན་དེ་དེ་ད། ཡང་ཚ་ཚ་ད་ཚ་ཚ་ད་གིན་ནས་ཡང་ཚ་ཀ་མ། ཕལ་ཆེར་སྐར་མ་དུས་ཚོད་གཅིག་མེད་འགྲོ་གི་ཡོད་ཀྱི་རེད། ད་ད་རེས་དགོང་དག་ང་ཚོ་ལ་ ད་རེས་དགོང་དག་མོག་མོག་སྤྲད་རེད་ད། མོག་མོག་ཟས་རེད་ཤག་ད་མོག་མོག་ཟས་རེད་ཤག་ད་བསྟན་ཆེ་ཡང་ལས་ཀ་ལས་རེད་ཤག་དེ། བསྟན་ཆེ་ཡང་ཧུར་ཐག་བུར་ཐག་ཟས་རེད་ཤག་ད་མར་བབས། ཨ་ལུ་ཚང་མ་མར་བབས་དགོས་རེད་ད། དེ་རིང་ང་ཚོ་དེ་གཞས་བསྟན་ག་ལེན་པ། ཨ་ནི་པཱ་ལགས་ག་འདི་བདེ་པོ་ཡིན་པས། ཆུ་ཚོད་ག་ཚོད་ཙམ་མར་བབས་དགོས་རེད། ཨོ། ད་ལྟ་དུས་ཚོད་རེད། ཨ་ནི་ཞོགས་ཀས་ཡར་ཁྱེར་འགྲོ་དགོས་རེད། ཨ་ནི། ཆུ་ཚོད་8་པ་ཟེར། ཆུ་ཚོད་8་པ་ལ་འགོ་བཙུགས་ཡ་ཡིན་ཟེར་ཕལ་ཆེར་འོ་ནི་ལོ་ལེགས། ད་ལྟ་ད་མང་ཆེ་ར་ལུག་དེ་ཚོ་མར་རི་ནས་མར་བབས་བྱས། ཨ་ནི་ཨ་ཚོ་ཚང་ལ་འཛུལ་འདུག་ཨ། ཆུ་ཚོད་8་པ་དེ་ཡང་ཆུ་ཚོད་8་པ་ཟེར་ཡང་ཡར་རི་སྒང་ཡར་འགྲོ་གི་ཡོད་ས་རེད། ཨོ་ད་ལྟ་ཚང་མ་དེ་ཆུ་ཚོད་ཚང་ཚང་མ་ལོག་ཚར་སོང་། གཅིག་ཕར་ནས་འདུག་གཅིག་དེ། ག་རེ་ད་རེས་ག་འདི་དང་། མི་ཨོ་སི་ལེ་ས། ཨོ་རྒན་ལགས། ད་དེ་རིང་ང་ཚོ་དེ་སླེབས་ཀྱི་ཚོར་བ་ག་འདྲ་བྱུང་། ད་སྐྱིད་པོ་འདུག་ལ། ད་སྐྱིད་པོ་འདུག་ད་ཕྱི་དྲོ་མིན་ཧ་གོ་མ་སོང་འདི་ལ། ལའོ་ལའོ། པིག་ཅར་ཞིག་འདུག་ཟེར། རོ་ཤོ་ཞིག་འདུག་ཟེར། ལའོ་ལའོ་ལའོ། མེ་མེ། ད་ཚོར་བ་ག་འདྲ་བྱུང་། ད་ཚོར་བ་དེ་སྐྱིད་པོ་འདྲ། ད་ལྟ་ལུས་ཀོ་ལྟད་མོ་ལྟོས་ན་དེ་ཡང་ཚོར་བ་ག་འདྲ་བྱུང་ལྟ་ངེས་ཤེས་ཀྱི་མེད། ད་ལྟ་ལས། ད་མ་རེད། ང་ཚོ་དེ་སླེབས་རོ། འོ་དེ་སླེབས་རྗེས་ཚོར་བ་ག་འདྲ་བྱུང་། ཡག་པོ་བྱུང་། ལགས་སོ་ལགས་སོ་ལགས་སོ། ནི། ཨི་བི། མ་རེད་ཀྱི་རེད། མེ་མེ། མེ་མེ། ཨ་ནི་ད་རིང་ཚོར་བ་ག་འདྲ་བྱུང་། ད་རིང་དཔེ་མི་འདི་ཚོར་བ་ཡག་པོ་འདྲ་བྱུང་བ་ད། ལྟད་མོ་འདྲ་མ་ཞིག་སྟོན་ན་ང་ཚོ་ལྟད་མོ་དཀོན་པོ་རེད་པ། བྱང་ཐང་མི། རེད་རེད། བྱང་ཐང་ལྟད་མོ་དཀོན་པོ་རེད། ད་དེ་རིང་ཚ་དང་པོ་རོ། ད་རྒྱ་བ་ཅིག་ཡིན་ད། འོ་བརྒྱ་འོ་ནོ་ད་རྒྱ་བ་ཅིག་ཐུགས་རྗེ་གཟིགས་རོགས་ཞུ། ག་འདྲ་བྱུང་ད་རིང་ཉི་མ། ད་དེ་རིང་དཔེ་མི་སྲིད་ཡག་པོ་བྱུང་། ལགས་སོ་ལགས་སོ། དཔེ་མི་སྲིད་རྒྱས། དཔེ་མི་སྲིད་སྐྱིད་པོ། དཔལ་འབྱོར། ཡོད་ན་མེད་ན། ཚོར་བ་ག་འདྲ་བྱུང་། མེ་མེ། ཚོར་བ་ག་འདྲ་བྱུང་། ཚོར་བ་ག་འདྲ་བྱུང་ད་རིང་། ཚོར་བ། ཚོར་བ་ཡག་པོ་ཡོང་ཤག་ག་འདྲ་བྱུང་ད་རིང་། ད་རིང་ཉི་མ་ག་འདྲ་བྱུང་། ད་ང་ཚོ་སླེབས་བྱས་ཚོར་བ་ག་འདྲ་བྱུང་རྣམ་པ་ཚོ། ཡག་པོ་བྱུང་། ལ། ཚང་མ་ལོ་ག་འདྲ་བྱུང་། ང་ཚོ་སླེབས་བྱས་དེ་ལ། ལའོ་ལགས་སོ་ལགས་སོ་ལགས་སོ། ད་རེས་དེ་ང་ཚོ་རོགས་པ་དེ་ཚོ་གཞས་བཏང་མཁན་ང་ཚོ་ཁ་སང་སླེབས་ལ་བསྟན་ཚར་ཟིན་པ། ད་ང་ཚོ་རྒྱ་གར་ཡོངས་ལ་སྐོར་རྒྱག་དགོས་རེད། རྒྱ་གར་བོད་པའི་གཞིས་ཆགས་ཚང་མ་ལ་སྐོར་རྒྱག་དགོས་རེད། ད་དེ་སོང་ཙང་ད་དེ་རིང་དེ། ལོ་90་ཕེབས་ཡོད་རེད་བ། ལོ་90་དེ་ཨ་ནི་གཞས་འདི་ལོ་གོ་དོན། ཕོ་བྲང་པོ་ཏ་ལ་རུ་ནང་ལ་སྐྱབས་མགོན་ཆེན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་སྐྱབས་མགོན་མཇལ་བ་ཤོག་སོ་ཡ་རི་ལོ་སྐུ་ཚེ་བརྟན་པ་ཤོག་ཕོ་བྲང་པོ་ཏ་ལ་རུ་ནང་ལ་སྐྱབས་མགོན་ཆེན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། སོ་ཡ་རི་ལོ་སྐྱབས་མགོན་མཇལ་བ་ཤོག་སོ་ཡ་རི་ལོ་སྐུ་ཚེ་བརྟན་པ་ཤོག་སངས་རྒྱས་བསྟན་པའི་ཡུལ་ལྗོངས་སུ། སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་བ་ཤོག་སངས་རྒྱས་བསྟན་པའི་ཡུལ་ལྗོངས་སུ། སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་བ་ཤོག་ གང་མང་ཕྱག་རྒྱབ་རོགས་བྱེད། ཕྱག་རྒྱབ་རོགས་བྱེད། ཐུགས་རྗེ་ཆེ། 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 དེ་ནི་དེ་ནང་བཞིན་འགོ་པ་ཀུན་དགའ་ཆོས་རྒྱལ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་ནང་བཞིན་གྱི་མི་མང་རྣམ་པ་ཚོ་ལོག་ཡ་ལ་མ་རིང་རོགས་གནང་ཞུ་ཡ་ཡིན། ང་ཚོ་དེ་ནི་ཞལ་ལག་ཡོད། ཞལ་ལག་མཆོད། ད་ནང་བཞིན་ཇུས་མཆོད། ཇ་མཆོད། ད་ནང་བཞིན་ང་རང་ཚོ་ཨོ་པན་ཇི་དང་དེ་ང་ཚོ་ཞལ་ལག་མཆོད་ཚར་བ་དང་ག་འདྲ་གཅིག་དུས་ཚོད་བསྡད་ཀྱི་ཡིན། ད་ཁྱེད་རང་ཚོ་གཞོན་པ་ཚོ་ག་ཚོད་ཞིག་བསྡད་པ་བསྡད་ཀྱི་ཡོད་ན་བསྡད་རོགས་གནང་རོགས། དེ་ཁོང་ལས་དོན་ཡོད་ན་སོ་སོ་སོ་ཐུགས་ཐད་ཀྱི་རེད་ཞུ་ཡ་ཡིན། དེ་ལ་ཐུགས་རྗེ་ཆེ་གནང་། ཧ་ལོ། སྐར་མ་གཅིག་ཞུ་ཡ་ལ། ད་ང་རང་གི་དེ་རིང་འདི་བློ་བཟང་ལགས། དེ་རིང་ངེད་ཀྱི་འདི་བློ་བཟང་ལགས་ལ་རྔན་པ་ཕུལ་ཡ་ཡིན། གང་ཡིན་ཟེར་ན་དེ་ལགས་སོ་བློ་བཟང་ལགས། ལགས་སོ། བཀྲ་ཤིས་བདེ་ལེགས། ཚང་མ་ད་ཁ་ལག་ཟ་ཚར་འགྲོ་འདུག་ཚང་མ་ད་ཧོར་ཐག་པ་ཕྱིན་ནས་ཁ་ལག་ཟ་བསྡད་ཤག་